ད་ཅ་ལག་སོ། ང་ཅག་ཕོན་ཐོག་ལ་འགྲོ་ཤི། ཡིན་པ་ར། འགྲོ། ཨོ། པཱ་ལགས་ལ་ཡོད་མ་ར། འོ་ཕྱིན་ང་ཚོ་སྦག་སྦག་སྒང་ལ་སླེབས་རེད། ངས་ཡ་བི་ཌིའོ་ཨེ་འདྲ་ཡག་པོ་འདི་རྒྱ་ཡིན་ད། རྡ་རམ་ས་ལ་ནས་ཨེ་ཕྱིན་ལྡི་ལི་བར་དུ། ལྡི་ལི་ནས་ཤི་ལི་གུ་རི་བར་དུ། ཕོན་ནས་བཤད། ཕོན་ག་འདྲ་བཤད་ས་འོ་ཟེར། ཕོན་འཕྲོ་བརླག་འགྲོ་ར། པི་ལན་པུ་ར་སར་པ་རའི་ཛི་འདི་ནའིཊ་མེར་ཆགས་ཏེ་ར། ཕོན་ནས་འདྲ་བཤད། དེའི་སྐྱབས་སུ་ཆུ་ཚོད་དེའི་སྐྱབས་ལ་ཆུ་ཚོད། འདི་ལས་ཆུ་ཚོད་དགོས་ད་ཡང་། ད་ད། ཨ་ཡོ་ད་ཕོན་འཕྲོ་བརླག་ད་པཱ་ལགས་ཡི་རི་ཨེག་ཤན་དང་། ཀུན་ཕན་གླིང་གཞིས་ཆགས་ནས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་དོ། ད་ང་དེ་ལ་པཱ་ལགས་ཧ་གོ་གོ་མ་རེད་ཡ། པཱ་ལགས་ལ་སར་པ་རའི་ཛི་རེད། ཨ་ནི་ད་ལྟ་སྒྲོལ་མ་ཕོན་བེད་སྤྱོད་བྱེད་ད། ང་རང་ཕོན་ད་མེད་པ་ཆགས་སོང་ད། ད་ཕོན་གང་ཞིག་ད་ཡ་ཞིག་ད་ག་བྱེད་དགོས་ན། པཱ་ལགས་ཀྱི་རི་ཨེག་ཤན་སྟོན་དགོས། ང་རང་ཡ་ལྡི་ལི་ནས་བི་ཌིའོ་སྙིང་རྗེ་མོ་འདི་རྒྱ་ཡོད་ད་ཡི་ཤེས། ད་ཕོན་འདི་བེད་འཕྲོ་བརླག་འགྲོ་ར། ཨ་ནི་བྱས་མི་འདུག་ད། ཨུ་རང་ལ་གནམ་གཤིས། སྒྲོལ་མ། པཱ་ལགས་ཡི་རི་ཨེག་ཤན། ཨ་ཅི་ཅ། པཱ་ལགས་ཡང་མིན་ན་བཀའ་བཀྱོན་ར་ཡ། ཡང་མིན་ན་སར་པ་རའི་ཛི་རེད་ད། ཡིན། ཁྱོད་ཁ་ཆེ་ཞིག་པཱ་ལགས། པཱ་ལགས། ཡང་མིན་པཱ་ལགས་སར་པ་རའི་ཛི་རེད། ཡང་མིན་ན་པཱ་ལགས་ཁོང་ཁྲོ་ཟ་ཡི་རེད་ཡ། ཡང་མིན་ན་པཱ་ལགས་གད་མོ་ཤོར་རེད། ཡང་མིན་ན་ད་མ་སྟེ་ར་ཁོང་ཁྲོ་མ་ཟ་ཤོག་ང་ཡང་ནའི་ཀ་ནས་ཅ་ལག་ཤེས་ལམ་ལས། སུ་རེད་ང་། སུ་རེད་དེ། སུ་རེད། སུ་རེད། ཁོ་རང་སར་པ་རའི་ཛི་ཆགས། ཞི་མི་ནི་མ་ནི། ཞི་མི་དང་ཟེར། ཨ་ཅག་བར་ཆད་རེད། ཁ་ཁ་ཐུམ་དང་ཅ་ལག་ཨེ་འདྲ་རང་བྱས་ང་ལ། ད་ཆུ་ད་ད་ཕ་ཆུ་ད། ཆུ་ར། སུ་ར། སུ་ར། ཐམ། ཐམ། མ་མ་དྲན་ཟེར་མི་འདུག་ང་ཁྱེད་ལབ་ཀྱི་མི་འདུག་མ་མ་དྲན་ཟེར། མ་མ་དྲན་ཟེར། མ་མ་དྲན་ཟེར། ཨ་ཅག་ཁྱོད་ད་ད། མ་མ་དྲན་ཟེར། བམ་པོ་ཕི་ཁོ། མ་མ་དྲན་ཟེར། མ་མ་ཡང་དྲན་ལ། ད་ཁྱོད་ད་ད་ཁྱེད་ཀྱི། ཧ་ཕྱི་ནི་ཁྱོད་དེ་དང་། འདི་སྟེ་ལ་ཁོ་ཁོ་སར་པ་རའི་ཛི་དེ་ལ། ཁྱོད་ད་ཡོང་ང་ད། ང་ཤི་གི་འདུག་ག་མ་རེད། ང་ཤི་གི། ཡག་པོ་བྱེད་ཀྱི་འདུག་མི་ཤིན་པས། མི་ཤིན་པས། པཱ་ལགས་ཐང་ག་དེ་མགྱོགས་པོ་ར་རེད་བསམ་ཡོད་མ་རེད། ཐང་ག་མགྱོགས་པོ་རེད། ཁྱོད་གཅིག་པུ་རེད། ཨོ། ང་ཚོ། ང་ཚོ་བུ་ཆུང་མ་ཡོད། ཨ་ནི་པཱ་ལགས་ང་ཚོ་ཁང་པ་རྒྱག་བྱས་དང་ང་མོ་ལེན་ག་ལེ། ཌིས་ཊབ་བྱེད་མི་རེད། མི་གཉིས་ཨ་ནི་ལས་ཀ་པུ་ར་བཀག་འདུག་ར་མ་མ། ར་མ་མ། སར་པ་རའི་ཛི་ཆགས་ཟེར། ང་རང་ལ་སར་པ་རའི་ཛི་ད་འདོད་ཅིག་སར་པ་རའི་ཛི་ཅིག་ཁ་ར་ཁྱེད་རང་ཚ་བ་ཞིག་ཁ་ར་ཐོབ་རྒྱག་པ་རེད། ད་ར་ཞིག་དེ་ལ་འོ་དེ་ལ་ད་མགྲོན་པོ་སླེབས་ས་ལ་ད། ངའི་ཨ་ཅང་བུ་ཚོ་ལ་ཡར་རླུང་རེད། ང་ལ་སྐད་ཆ་བཤད་ཤེས་མི་འདུག་ཁ་ཡ་སྐད་ཆ་ང་ལ་བཤད་ཤེས་མི་འདུག་ཨ་དེ་ལ་མ་ལ། མགྲོན་པོ་སླེབས་ས། ཨ་སུ་ལེན་རེད། དེ་ལ་བ་སུ་མགྲོན་པོ་མ་སླེབས་ས། སུ་རེད་ལ་ཡིན་ར། ཡག་པོ་ཤེས་ལ་ང་ལ་སྐད་ཆ་དེ་བཤད་མ་ཤེས་ལ། ཨ་ཞང་བུ་ཆུང་ལེགས་ཀྱི་ལེགས་འདུག་པཱ་ལགས་ཞོགས་ཀས་འཚུབ་འཚུབ་བསྡད་རོགས་བྱས་ནས། ཞོགས་ཀས་ནས་འཚུབ་འཚུབ། ངོ་མ། སར་པ་རའི་ཛི་ཆགས་སོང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 ་ཡང་ཆགས་སོང་། ཁྱེད་ཆགས་སོང་སར་པ་རའི་ཛི། ཨ་མ་མ་ཡོད་ཚེ། ཨ་མ་སེ། འདི་སུ་རེད། འདི་སུ་རེད། སུ་རེད། ང་སུ་རེད། སུ་རེད། མ་མ་ཡག་པོ་ཆགས་སོང་པོ། སྐམ་ཏོང་ཏོང་ཆགས་ཤག་སྐམ་ཏོང་ཏོང་ཆགས་དེ། ཡག་པོ་ཆགས་ཤག་ད། ཆགས་དེ་པཱ་ལགས། ཆགས་དེ་སྐམ་ཏོང་ཏོང་གདོང་པ་དེ་ཚོ་སྐམ་པོ་ཆགས་ཤག་སྐོར་ནས་སླེབས་པ་ག་རེ། ཨ་མ། ཞུ་ཞུ་རྒྱལ་བ་ལ་ཐོན་ཡིན་པཱ་ལགས། དང་པོ་ཡ་དངོས་གནས་བཤད་ན་དང་པོ་རང་ཐོན་ད། དང་པོ་ལས་ཤི་ལི་གུ་རི། ཨོ་ཤི་ལི་གུ་རི་ལ་དང་པོ་ལས། ཧོལ་ཕྱིར་ཧོལ། གནམ་གྲུ་དུ་བ་ལས། སྙིང་རྗེ། དེ་སྐད་རྒྱག་ཞིག་གནམ་གྲུ་དུ་བ་ལས། མོ་གཞུང་དང་ཨ་ཅག་དུ་བ་ལས་ད། ཅི་ལ་ལས། གནམ་གྲུ་ལས་མིན། ད་ཅི་ཟ་མ་ཚེ་རིང་། ག་རེ་གོ་ཞི་མི། ཞི་མི་ལས་ད་སུ་ཞི་མི་སྤྲད་དོ་ཀུ་ཅི། ཨ་ནི་པཱ་ལགས་འཚོ་བ་ག་འདྲ་སྐྱེལ་སོང་། མ་རེད་འོ་དེ། ང་མཐོང་ར་དགའ་སེ། ཡ་ཡུལ་དགའ་སོ། སར་པ་རའི་ཛི་སྤྲད་ར་ང་ཞེས་པཱ་ལགས་ཡ་རླུང་ཟ་གི་རེད་བསམ་སར་པ་རའི་ཛི་སྤྲད་ར། ཨོ་ད་ང་ཚོ་རྨོ་མོ་ཆུང་བདག་དང་འདྲ་ཡིན་ཙེ་ང་རང་གཉིས་ཙེ་ཐུག་ས་པ་པ་ཅི་ད་མ་མ་ལ། ཨོ། ཨ་ཡི་ཞིམ་པ་ལ་མ་མ་ཡི་ག་རེ་ཁྱེར་ལེ་ཤ། ཆུ་དམ་ལབ། མ་མ་ཐུགས་རྗེ་གནང་ལབ། ཅོ་ཅོ་ག་ཞིག་ཕ་གི་ནང་ལོགས་ལ་ཤ། ནང་ལོགས་ལ་ཤ། གཅིན་པ་ཡ། དེ་ཤོད་ལ་སྣ་བོར་འབོར་ཏོག་ཤི་ཀེ་ཤི་ཚ་ཡི་ལ་སྣ་བོ་ཨ་ཚོ་བྱིས་དེ་དེ་ལ། ཨ་མ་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 ཨ་མ། ཨ་མ་ཨ་མ་ཨ་མ། ཨེ་འདྲ་ཆེན་པོ་བྱས་ཤི་ད། ཟླ་བ་5་རྗེས་ལ་ཐུག་གོ་རེད་ད་ཨེ་འདྲ་ཆེན་པོ་བྱས་ཤི་ད། པུ་ར་སྨུག་པ་རེད་ཤག་ད་ད། ད་ད་གང་ཟག་སྨུག་པ་སྨུག་པ་རེད་དོ་ཨ་མ། སྨུག་པ་རེད་འདུག་ལ་ད། ལ། མ་མ་སོ་རྒྱག་ས་སུ་གི། ཨོ་ཁྱི་ནག་པོ་འདི་ཡིས། མ་མ་ལས་ར་ག་ས། རྐང་པ་ནས། མ་མ་ལས་ར་ག་ས། ག་ས། ཨ་ལས། མ་མ་དྲན་ས་ནི། ག་འདྲས་དྲན་ས། ནང་ལ་བསྟན་དྲན་ས། ཨ་ལས། ཅོ་ཅོ་བུ་ཆུང་། ད་ལྟ་ཡོད་ཚད་སྒུག་བསྡད་ཡོད་རེད། ཇེ་སི་བི་ཨ་མོ། འདི་ག་རེ། ཅ་ལེ། བཟང་སྤྱོད་བཟང་སྤྱོད་བཟང་སྤྱོད། ཨོ་ད་དེ་རིང་མོག་མོག་བཟོས་རེད་ཤག་ང་ལས་ང་ལས་ནི་དགའ་བོ་བྱུང་རེད་ཨ་མ། དཔེ་དགའ་བོ། ག་རེ་བཟོས་རེད་ཟེ། མོག་མོག་བཟོས་རེད། པཱ་ལགས། པཱ་ལགས་ཧ་གོ་མ་ང་ལས་ཨ་མ་ཡིན་ལ་ད་ཡ་ད་ང་ཚོ་མོག་མོག་བཟོས་འོ་ལ་ད། པཱ་ལགས་ཡི་མོག་མོག་མ་བཟོས་འོ་ལ་ཡིན་ས་ར། ཉོབ་ཀུ་ལ་ཡིན་ས་ར། ཨ་མ་ག་ལ་ཡིན་པ་ལ་ད། ཁྱེད་ཚོ་རླུང་ལངས་ཀྱི་རེད་ད་ཅི་ནི་བཟོས་འོ་ལ་ར། པཱ་ལགས་སར་པ་རའི་ཛི་དངོས་གནས་ཆགས་ཤི། སར་པ་རའི་ཛི་པི་ཛ་ཅིག་རག་སོང་། གདོང་པ་ཡི་ཅག་ཙག་དང་ཟོ་ཆེ་གང་ལ། ཡག་པོ་མི་འདུག་ལ་བཟོ་དེ་པཱ་ལགས། གདོང་འདྲ་མཐོང་རྒྱུ་རུ་ཚོར་བཟོ་ལ། ཧ་གོ་མ་ར་ཁྱེད། ལུས་ནི་ལ་ཟེར་བ། སར་པ་རའི་ཛི། ཁ་དེ་རྣམ་གྲོལ་འདྲ་བ་ཞིག་ཁ་དེ་གདོང་འདྲ་མཐོང་། ད་ཨ་མ་ང་རང་ཉི་མ་ག་ཚོད་ནས་པི་ལན་བྱེད་བསྡད་རོགས་དེ། ཁ་ཧན་ཇུ་དེ་རོགས་དེ། ཞེ་ལ་ཧི་དེ་རོགས། ཡོང་ཡོང་ཅི་དེ་ཟེ། ཁ་ཅིག་ང་ལ་ངས་མ་གོ་བའི་སྐད་ཆ་ད་ག་ང་ཚོ་གསུམ་ནི་ཤོད་མ་རེད། དེ་ད་ག་ཌིས་ཀ་སི་ཡིན་ན་བསམ་མེད་ཞུ་བ་ཡིན་ན་ཁྱེད་ལ་རེད་ད་ཡིན། ང་ཞུ་བའི་ང་ཏིས་ཕིལ་ལེ་སོ། ཨ་ཅེ་ལ་མ་རེད། མགྲོན་པོ་སླེབས་ཟེར་ས། མགྲོན་པོ་སུ་སླེབས་ཡོད་ན་ང་ཚོ་མགྲོན་པོ་མེད་པ་ང་ད་ཨ་སྐད་ལ་མགྲོན་པོ་ཡོད་མ་ལེན། གཅིག་ལ་ཡོད་དོ་ད་ག་རེ་མགྲོན་པོ་སླེབས་ཡོད་ག་རེ་ལེན་རེད། ཁ་ཆེ། ཨ་ཞང་བུ་ཆུང་སླེབས། ཨ་ལས་ཁྱོད་ཚོ་ང་ལབ་མ་རེད་ང་ནང་གི་མི་མ་རེད་ལ་མཉམ་འདྲ་བོ་སྟོན། ད་ངས་བསམ་ལ་ནས་ད་ག་ཆོ་མི་འདུག་བསམ་སོང་ངས་ཞེ་དྲག་བསམ་མེད། རླུང་ཞེ་དྲག་བསམ་མེད། ཟས་ལ་ཨོ་དེ་སྟོན་ར་ནང་ལོགས་ལ། ངས་བསམ་ད་ཡིན་ད་བསམ་བློ་བྱ་དེ་གི་ནས་ཡར་འགྲོ་ནང་ལོགས། བསམ་བློ་དེ་ག་གནས་མེད་བཞག་པ་དེ། ནང་གི་ཁ་རེ་པ་བ་དེ་ག་ཧ་མ་གོ་ལ་ལ་སུ་པ་ཞིག་ང་ད་ལོའི་ར་ང་ཁ་པར་འཕྲོ་བརླག་འགྲོ་ར། ཁ་ར་སེམས་པ་ནང་གཅིག་ཡ་ཕངས་སྐྱོ་རུ་དོ། ཅེ་ཆ་མ་སི། ཁ་ཅི། ཅེ་ཆ་མ་སི་ར། ལམ་གྱི་ན་ཕོན་འཕྲོ་བརླག་འགྲོ་ཕོན་བརླག་ཆེ་ར་ང་སེམས་པ་ཕམ་སེམས་པ་སྐྱོ་མིག་ཆུ་ཤོར་ངུ་ཆ་ཡི་འདུག་ད། ད་རེ་ཆ་མ་སི་ཆོག་ཚ་རེད། ག་བཞིན་ང་རང་ད་ལོ་ལོ་དེར་བར་ཆད་མང་པོ་བྱུང་གི་རུ་ཚོར་ས། ཨོ་ཕོན་ལས་འཕྲོ་བརླག་འགྲོ་ར་ད་གལ་མི་འདུག་བསམ་མེད་ཅག་ཕོན་འཕྲོ་བརླག་འགྲོ་ར། ཨོ་དེ་ཡི་ཐང་ཟས་བསྡད་མི་འདུག་བསྟན་ཡིན་ད། ང་ཚོ་ལིའོ་སྟོན་ད། ཨ་མ་ཨ་མ། ང་ཚོ་ནང་མེ་མ་གཉིས་ལས་དེ་རིང་། ལིའོ་ང་ཚོ་ནང་ལ་གཉིས་ལས་ཨ་ལས་ཨེ་ཞི་མི་ཞི་མི་ལས་ད་དེ་སྐོ། ཞིམ་ཕྲུག་རེད་ཤག་ད་ང་ཚོ་ནང་ལ་དེ་རིང་། ཞིམ་ཕྲུག་མིང་ལིའོ་རེད་ཤག་ལིའོ། མིང་ག་རེ། ཞི་མི་མིང་ག་རེ། ཧེ་ཙེ། ཡོ། ལིའོ། ལིའོ། So, wow. ཨོ། མོག་མོག་ཚ་སོ་ད། ཨོ། ད་དེ་རིང་ང་ཚོ་མོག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 ་ཡག་པོ་ཆེ་ལ། ཨ་མ་ཨ་མ་ག་ལེ་ག་ལེ་ཨ་མ། ཨོ་ད་ང་ཚོ་མོག་མོག་ཚང་མ་ཚར་སོང་། ཚང་མ་ཟ་ཚར་ཡིན། ད་ཨ་ནི་ད་རིང་བརྙན་ཐུང་ད་ག་རང་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ད་ང་ཚོ་གཞིས་ཆགས་ལ་ད་འཁྲུངས་སྐར་འདི་སྲུང་བརྩི་ཡོད་ཡོད་གྲ་རྒྱས་པོ་བྱེད་རེད་ཨ། དེ་གིས་ངེད་ཀྱི་བརྙན་ཐུང་གང་མང་མང་ལེན་དགོས། རྣམ་པ་ཚོ་མུ་མཐུད་གཟིགས་རོགས་གྱིས། བའི་བའི།